བྱ་ཁྭ་ཏ་ཞིག་གིས་སྒྲུང་ཞིག་བཤད་ཡ་ཡིན། མ་གཞི་སྒྲུང་དེའི་ནང་དོན་ལ་བསམ་ན་མི་ཆེ་ཆུང་སུས་གསན་པ་ཡིན་ན་ཡང་བློ་རྒྱ་བཟང་པོ་རག་ཡ་ཡོད་པ་དེ་འདྲ་ཞིག་རེད་ཤག་ད་ངས་སྒྲུང་དེ་འགོ་བཙུགས་ཀྱི་ཡིན་ད། གནའ་སྔ་མོ་སྔ་མོ་ཞིག་ལ་སེམས་ཧ་ཅང་མ་སྐྱིད་པའི་བྱ་ཁྭ་ཏ་ཞིག་ཡོད་རེད། ཉི་མ་གཅིག་ཁྭ་ཏ་དེ་ཤིང་སྡོང་སྒང་ལ་བབས་ནས་ངུས་བསྡད་པ་རེད། ཤིང་སྡོང་དེའི་འོག་ལ་སངས་རྒྱས་བཞུགས་ཡོད་རེད། སྐབས་དེར་བྱ་ཁྭ་ཏ་ངུས་པའི་མཆི་མ་སངས་རྒྱས་ཁོང་གི་འགྲམ་པའི་སྒང་ལ་ལྷུང་སོང་བ་རེད། དེ་ནས་སངས་རྒྱས་ཀྱིས་དབུ་ཡར་དགྱེས་པ་དང་ཁྭ་ཏ་ཞིག་ངུ་བཞིན་པ་གཟིགས་པ་རེད། སངས་རྒྱས་ཁོང་གིས། གྲོགས་པོ། ཁྱེད་རང་ག་རེ་བྱས་སོང་། ག་རེ་བྱས་ནས་ངུ་གི་ཡོད། ཅེས་དྲིས་པས་ཁྭ་ཏ་དེས། ང་ང་རང་གི་ལུས་འདི་ལ་དགའ་པོ་ཁྱོན་ནས་མི་འདུག་ང་ཧ་ཅང་གི་བློ་ཕམ་སྐྱེ་གི་འདུག་གང་ཡིན་ཟེར་ན། སུ་གང་གིས་ང་ལ་དགའ་པོ་བྱེད་ཀྱི་མི་འདུག་མིས་མཐོང་བ་དང་ཞེན་པ་ལོག་ནས་ང་ཐག་རིང་ཙམ་ལ་བདའ་ཡོང་གི་འདུག་ང་ལ་ཟ་ཡ་སྤྲད་མཁན་ཡང་སུ་གང་མི་འདུག་མི་ཚང་མ་ང་ལ་ཞེ་མེར་འདྲ་ལོག་གི་འདུག་ལུས་རྟེན་འདི་འདྲ་ཞིག་ལེན་པ་ལས་ཤི་ན་དགའ་ས་རེད། ཅེས་བཤད་པ་རེད། སངས་རྒྱས་ཀྱིས་སྐད་ཆ་དེ་གསན་པ་དང་། སྙིང་རྗེ་ཚད་མེད་སྐྱེས་ནས། གྲོགས་པོ་ལགས། ང་ཚོ་གནས་སྟངས་ག་འདྲ་ཞིག་ནང་ཡོད་ཀྱང་། སོ་སོས་སོ་སོ་སྐྱིད་པོ་ཡོང་བའི་ཐོག་ལ་སློབ་སྦྱོང་བྱེད་དགོས་རེད་ད། ཅེས་གསུངས་པ་རེད། ཡིན་ནའི་ཁྭ་ཏ་དེས་སངས་རྒྱས་ཀྱིས་གང་གསུངས་པ་དེའི་ནང་དོན་གང་ཡང་ཧ་མ་གོ་བས། ད་དུང་ངུས་བསྡད་པ་རེད། དེ་ནས་སངས་རྒྱས་ཀྱིས། ཝེ་གྲོགས་པོ། ད་སེམས་སྡུག་མ་བྱེད་ཤིག་ཁྱེད་རང་ག་རེ་ཆགས་འདོད་ཡོད་ལབ་དང་། ངས་སྔགས་བརྒྱབ་ནས་དེ་ག་རང་བཟོ་ཆོག་ཅེས་གསུངས་པ་རེད། ཁྭ་ཏ་དེ་དགའ་ཐག་ཆོད་ནས། ཨོ། གལ་སྲིད་ཁྱེད་རང་གིས་ང་ལ་རོགས་པ་བྱེད་འདོད་ཡོད་ན་སྐུ་མཁྱེན། ང་བྱ་ངན་པ་ཞིག་བཟོས་གནང་དང་ཞེས་ལབ་པ་རེད། སངས་རྒྱས་ཀྱིས། འགྲིག་གི་རེད་འགྲིག་གི་རེད། ངས་ཁྱེད་རང་ངན་པ་ཞིག་བཟོ་ཆོག་ཡིན་ནའི་དང་པོ་ཁྱེད་རང་བྱ་ངན་པ་ཞིག་སར་སོང་ནས། ངན་པ་ཁོ་རང་ཁོ་རང་གི་མི་ཚེ་དེ་ལ་དགའ་པོ་དང་སྐྱིད་པོ་ཡོད་མེད་སྐད་ཆ་དྲིས་ཤོག་དེའི་བར་ངས་འདིར་ཁྱེད་རང་སྒུག་བསྡད་ཆོག་ཅེས་གསུངས་པ་རེད། ཁྭ་ཏ་དེ་དགའ་དགའ་སྤྲོ་སྤྲོའི་ངང་ནས་བྱ་ངན་པ་ཞིག་ཐུག་ག་འཕུར་སོང་བ་རེད། དེ་ནས་རྫིང་བུ་ཞིག་གི་ནང་བྱ་ངན་པ་ཞིག་ཆུ་རྐྱལ་རྒྱག་བཞིན་པ་ཁྭ་ཏ་དེ་མཐོང་བ་དང་། དེར་སོང་ནས། ངན་པ་ལགས། ཁྱེད་རང་དེ་འདྲ་སྙིང་རྗེ་བ་ལ། ཁྱེད་རང་ནི་འོ་མ་ནང་བཞིན་དཀར་པོ་དཀར་རྐྱང་རེད་ཤག་མི་ཚང་མ་ཁྱེད་རང་ལ་དགའ་པོ་བྱེད་ཀྱི་འདུག་ཏན་ཏན་འཛམ་གླིང་ནང་གི་བྱ་ཆེ་ཤོས་དེ་ཁྱེད་རང་ཡིན་རྒྱུ་རེད་ད། ཅེས་ལབ་པ་རེད། ངན་པ་དེས་སུན་སྣང་དང་བཅས། གྲོགས་པོ་ལགས། ང་སྐྱིད་པོ་མི་འདུག་འཛམ་གླིང་འདིའི་ནང་ཚོན་མདོག་ག་ཚོད་མི་འདུག་ཡིན་ནའི་ང་ལ་དཀར་པོ་ལས་གཞན་དག་ག་རེ་འདུག་ངས་བསམ་ན་འཛམ་གླིང་ནང་གི་བྱ་ཆེ་ཤོས་དེ་ཨ་ཁུ་ནེ་ཙོ་རེད། ཁོང་ལ་ཚོན་མདོག་འདྲ་མིན་ཡོད་རེད། ཅེས་ལབ་པ་རེད། ཁྭ་ཏས་སྐད་ཆ་དེ་གོ་བ་དང་ནེ་ཙོ་ཡོད་སར་འཕུར་སོང་བ་རེད། ཁྭ་ཏས་ནེ་ཙོ་ལ། གྲོགས་པོ་ནེ་ཙོ་ལགས། ཁྱེད་ནི་ཚོན་མདོག་འདྲ་མིན་ཡོད་པའི་ཅི་འདྲའི་མཛེས་པ་ལ། འཛམ་གླིང་ནང་ཁྱེད་ལས་སྐྱིད་སུ་ཡོད། ཅེས་ལབ་པ་རེད། ནེ་ཙོས་ཡང་སུན་སྣང་དང་བཅས། ང་སྐྱིད་པོ་མི་འདུག་ལྟོས་དང་། མི་ཚོས་ནེ་ཙོ་ཚང་མ་བཟུང་ནས་ལྕགས་དྲ་ནང་བཙུད་ཀྱི་ཡོད་རེད། ང་རྟག་པར་སུས་ང་བཟུང་ནས་ལྕགས་དྲ་ནང་བཙུད་ཡོང་བསམ་ནས་ཞེད་སྣང་སྐྱེ་སྐྱེ་གང་བསྡད་དགོས་ཀྱི་འདུག་ངའི་བསམ་པར། འཛམ་གླིང་ནང་གི་བྱ་མཛེས་ཤོས་དང་སྐྱིད་ཤོས་དེ་རྨ་བྱ་རེད། རྨ་བྱ་ལ་ང་ལས་མང་བ་ཚོན་མདོག་སྙིང་རྗེ་པོ་དང་འདྲ་མ་འདྲ་མང་པོ་དཔེ་ཡོད་རེད། ཅེས་ལབ་པ་རེད། ཁྭ་ཏས་སྐད་ཆ་དེ་གོ་བ་དང་ལམ་སང་བྱ་རྨ་བྱ་ཞིག་འཚོལ་ག་འཕུར་སོང་བ་རེད། དུས་ཡུན་རིང་པོར་ཁྭ་ཏས་རྨ་བྱ་འཚོལ་རྗེས་སྤྱན་གཟིགས་ཁང་ཞིག་ནང་རྨ་བྱ་ཞིག་ལྕགས་དྲ་ནང་བསྡད་ཡོད་པ་དང་། མི་བརྒྱ་ཕྲག་མང་པོས་རྨ་བྱ་དེ་ལ་ལྟད་མོ་བལྟས་ནས་བསྡད་ཡོད་པ་མཐོང་བ་རེད། གང་འཚམ་ཞིག་ལ་མི་ཚང་མ་སོ་སོའི་ནང་ལ་ལོག་ཚར་བ་དང་། ཁྭ་ཏ་རྨ་བྱའི་འཁྲིས་ལ་སོང་ནས། གྲོགས་པོ་རྨ་བྱ་ལགས། ཁྱེད་ནི་འདི་འདྲའི་སྙིང་རྗེ་བ་ལ། ཉིན་ལྟར་མི་སྟོང་ཕྲག་མང་པོ་ཁྱེད་རང་ལྟ་ག་ཡོང་གི་ཡོད་རེད། ང་ལ་ལྟ་དང་། མིས་ང་མཐོང་བ་དང་ལམ་སང་བདའ་ཡོང་གི་འདུག་ས་སྟེང་འདིར་ཁྱེད་ལས་སྐྱིད་པ་བྱ་སུ་ཡང་ཡོད་མ་རེད། ཅེས་ལབ་པ་རེད། དེ་ནས་རྨ་བྱ་དེ་སེམས་སྐྱོ་བཞིན་དུ། ངས་སྔོན་མ་འཛམ་གླིང་འདིར་ང་རང་བྱ་སྙིང་རྗེ་ཤོས་དང་སྐྱིད་ཤོས་དེ་ཡིན་བསམ་དྲན་མྱོང་ཡོད། ཡིན་ནའི་ང་ཡི་མཛེས་སྡུག་ལ་བརྟེན་ནས་ད་ལྟ་ང་སྤྱན་གཟིགས་ཁང་འདིར་བཟུང་བ་རེད། མིའི་མཛེས་རྒྱན་བཟོ་ཡའི་ཆེད་དུ་ང་ཡི་སྒྲོ་གཏུབ་འདི་ཚོ་བཀོག་འགྲོ་དུས་ང་ལ་ན་ཚ་དཔེ་མང་པོ་གཏོང་གི་འདུག་གྲོགས་པོ་ལགས། ང་དངོས་གནས་སྐྱིད་པོ་མི་འདུག་ཅེས་ལབ་པ་རེད། དེ་ནས་ཁྭ་ཏ་དེས། ཁྱེད་རང་སྐྱིད་པོ་མེད་ན་ད་འོ་ན་འཛམ་གླིང་ནང་བྱ་སྐྱིད་ཤོས་དེ་སུ་རེད་དྲན་གྱི་འདུག་ཅེས་དྲིས་པས། རྨ་བྱས། ངས་སྤྱན་གཟིགས་ཁང་འདིར་གཟབ་གཟབ་ཏན་ཏན་བྱས་ནས་ཞིབ་འཇུག་བྱས་པ་ཡིན། ལྕགས་དྲ་ནང་མ་བཟུང་བའི་བྱ་དེ་ཁྱེད་རང་གཅིག་པུ་རེད་ཤག་མིས་ཁྱེད་རང་བཟུང་ནས་ལྕགས་དྲ་ནང་བཙུད་ཀྱི་མི་འདུག་ག་བྱས་ཙང་ཉིན་ཤས་སྔོན། གལ་ཏེ་ང་བྱ་ཁྭ་ཏ་ཞིག་ཡིན་ན། ང་ག་ས་ག་ལ་འཆམ་འཆམ་འགྲོ་ཆོག་གི་རེད། ང་ག་པར་འཕུར་ནའང་རང་དབང་ཡོད་རེད། བྱས་ཙང་ང་སྐྱིད་པོ་ཅི་འདྲ་མེད་ཅེས་བསམ་བློ་འཁོར་བྱུང་ཞེས་ལབ་པ་རེད། སྐད་ཆ་དེ་གོ་བ་དང་ཡུལ་དེ་ནས་ཁྭ་ཏ་འཕུར་སོང་བ་རེད། ཉིན་མོ་དེ་ཁྭ་ཏ་ཁོ་རང་ཁྭ་ཏ་ཞིག་གི་ལུས་བླངས་པར་སྐྱིད་པོ་ཡིན་པའི་ཚོར་སྣང་སྐྱེས་པའི་ཉི་མ་དང་པོ་དེ་རེད། དེ་ནས་ཁྭ་ཏ་སངས་རྒྱས་དེའི་མདུན་ལ་ལོག་ནས། སྐུ་ཞབས་ལགས། ད་ང་ལ་གང་ཡང་དགོས་ཀྱི་མི་འདུག་ང་ང་རང་གི་མི་ཚེ་འདི་ལ་འདོད་བློ་ཁེངས་པ་དང་དགའ་པོ་དང་སྐྱིད་པོ་འདུག་ཅེས་ལབ་པ་རེད། གྲོགས་པོ་ཚོ། ཁྱེད་རང་ཚོ་སྒྲུང་འདིའི་ནང་དོན་མགོ་ཚོས་སོང་བས། རེད། སྒྲུང་འདིའི་ནང་དོན་ནི་གལ་སྲིད་སོ་སོའི་ལུས་ལོངས་སྤྱོད་གང་ཡོད་པ་དེ་ལ་ཨ་ནི་དགའ་སྣང་དང་སྤྲོ་སྣང་མེད་པ། དེ་ལ་འདོད་བློ་མ་ཁེངས་ནས་མིའི་ལུས་ལོངས་སྤྱོད་ལ་ཡིད་སྨོན་རྐྱང་རྐྱང་བྱས་བསྡད་པ་ཡིན་ན། མི་ཚེ་ནང་བདེ་སྐྱིད་ག་དུས་ཡིན་ན་ཡང་ཡོང་ཡ་ཡོད་མ་རེད། སོ་སོ་ལས་རྒྱུ་ནོར་སོགས་གང་ཐད་ནས་ལྷག་པའི་མི་ཡོད་སྲིད་རེད་ལ། སོ་སོ་ལས་སྡུག་པའང་ཡོད་སྲིད་རེད། དེས་ན་མི་གཞན་དང་འགྲན་བསྡུར་བྱེད་དགོས་ཡ་ཡོད་མ་རེད། གལ་སྲིད་འགྲན་བསྡུར་བྱས་བསྡད་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་སེམས་མ་སྐྱིད་པ་དང་ཨ་ནི་དཀའ་ངལ་མུ་མཐུད་ནས་ཡོང་གི་རེད། རང་ཉིད་ལ་གང་ཡོད་པ་དེ་ལ་བློ་ཡིད་ཚིམ་པ་དང་དེ་ལ་དགའ་སྣང་དང་སྤྲོ་སྣང་སྐྱེ་ཡ་གི་ཐབས་ལམ་ལ་སློབ་སྦྱོང་བྱས་པ་ཡིན་ན། གཞི་ནས་མི་ཚེ་སྐྱིད་པོ་ཡོང་གི་ཡོད་པ་བསྟན་ཤག་དེས་ན་གྲོགས་པོ་ཚོ། མི་ཚེ་སྐྱིད་པོ་ཡོང་བའི་ཐབས་ལམ་དེ་ཚོ་སེམས་ནས་བརྗེད་རུ་མ་བཅུག་ཨ།